Welcome back to my channel. ད་ཞོགས་པ་ཆུ་ཚོད་6་གི་ཆར་ལ་ཡིན་པ། དངོས་གནས་བར་དེ་ལ་ཡོང་ཡ་ག་འགྲོ་ཚོགས་ལི་ཐོ་ཡ་དམ་ཚ་ལ་ལི་གི་རོ་ཚོགས་ལི། དངོས་གནས་བར་ཡ་རི་ག་ལ་ར་ཡ། ཏིས་མ་འདྲ་འགྲོ་ཞིག་ནི་ཡ་ཙི་ར། ཨ་འདྲ་ཡ་རི་ག་རི་ད་ཡ་ཁུ་སིམ་འགྲོ་བྱས་ར་ཅིག་འདུག་འདི་ལ། དམ་ཚ་ལ་ལི་གི་རོ་ཚོགས་འདུག་ད་ངས་སྟོན། ཁུ་སིམ་རེད། བོད་མཆོད་རྟེན་འདུག་ཏིང་ཏིང་ཏིང་རེད། མི་ཞིག་ད་ཁོ་ར་སྐད་དེ་ཟེར། འོང་ལ་མ་ཟེར། ནི་ཡ་ད་ད་འདྲི་ཡ་རིག་རིག་ཅོག་ཙེ་དྲན། ཨེ་རེད་ད་ཡ་ང་ནོ་ང་ལ་དེ་ལི་རུ་ཚོ་ཡོད་དམ་ཙི་ལ་ཡིན་ལི་གི་རུ་ཡོང་ཡ། ཨ་ཡི་ས་ཅི་ཀིབ་ཏོ་རུ་ཤི་ཏུ་ད་ཡ། དེ་མང་པོ་དེ་ད་ཀམ་པོ་ཤེར། ཡ་གོམ་པ་རྒྱབ་མ་གོམ་པ་རྒྱབ་རི་ལ་འཛེག་གི་ཡོད་རེད། རེ་ཌི་ཅིག་ཕྱིན་པ་དང་ང་ཚོ་སྒང་ལ་རང་འཕྲིན་བཅོལ་བཏང་ས་འོན་ཏེ་དགོན་པ་འཕྲིན་བཅོལ་ཕུལ་བ་འགྲོ་ཡིན། ཨ་ནི་མགོན་ཁང་ལས་འོར་ས་ར། ཁོང་ཚོ་ཨ་ད་སྒྲོལ་མ་འབུམ་སྡེ་ས་འོ་ལ་མ་ཟད། འོན་ཏེ་ཨ་ནི་སྒྲོལ་མ་ཚ་གྱུར་ས་མ་ཎི་ཚར་ལ་མ་ཟད། སྒྲོལ་མ་ས་དེ་རེད་ས། ཨེ་འདྲ་ང་འོན་འགོ་ཚུགས་ཡག་པོ་དང་ཆོས་སྟོན་ཆོག་ད་ང་ཚོ་ངས་རིན་ཡ་འགྲོ་ཡིན་མགོན་ཁང་ལ་སྟོན་གོ། ངས་སྐེམ་བྱིན་ཟེར་ར། འོ་ན་མ་ནི་མ་སྐྱིབས་ཏོག་ཏུ་ནི་ཡ་ཛ་ར་ཡ། དམ་ས་ར་ལས་རྒྱུ་ཕི་ལིང་དངོས་གནས་བྲིས་འདུག་གི། ལྷ་ས་བི་རི་ང་ཡི་དེ་ནི་ཡ་འགྲོ་དེ་མགོན་ཁང་ངང་ལ་ཡོད་ལ་ས། མི་ཡོང་པོ་དགོན་པ་བྲིས། སྒྲོལ་མ་ས་ཞིག་ད་ད་བྲིས་ད་ད། ཨོ། སྙིང་རྗེ་ལ། ཀོ་ལི་གལ་གཞིས་ཆགས་འདི་མ་འདྲ་འདྲ་ཞིག་ཏུ་འདུག་དངོས་གནས། མི་འགྲོ་རོ་མང་པོ་ཞུས་འདུག་93་ཐང་ཆ་ལེ་སྟེ། འཕྲིན་བཅོལ་ཕི་ས་ལ། ཞོགས་པ་སྐྱིད་པོ་འགྲོ་དུས་དེ་གི་ནང་། ཡང་བུ་ཡིད་ཆེས་ཏེ་འཕྲིན་བཅོལ་བཏང་སྟེ། ད་དེ་ལ་སྒྲོལ་མ་ས་སུ་ང་ཚོ་ལྟ་འགྲོ་དེ་ཇུས་གཏོགས་སོ་རང་ང་ཚོ། ཨ་ལེ་དགོན་པ་ཧོར་དེ་འདུག་ཞིག་རེད། ཡབ་ལོ་དེ་དོ། དགོན་པ་ཡིན་ན། གང་ཞིག་དེ་དགོན་པ་ཆེན་པོ་དེ་དོ། ཨ་འདི་རྫོགས་ཆེན་དགོན་པ་འདི་ནི་མ་རེད་དེ། ཨ་སྒྲོལ་མ་དེ་ཚོགས་འདུག་ཡག་པོ་འདུག་ཟེར་གི། དེ་ནི་མ་འགྲོ་ན་ག་ལ་ཡིན་ན། དགོན་པ་ཚོང་ཁང་རོ་ཡིན་ཟེར། བྷེ་རེག་ཕ་སི་མ་ཟ་ངས་གྲོ་སྟོང་པ་ཟོས་ཏེ། ཕ་གི་ཁང་པ་བུ་ལ་ཞིང་སྡེ་སྐྱོན་མཁན་ཚོ་བྱས། ཕ་ཡི་ལ་ཇ་བཟོས་ཡིན་ན་ག་ཅིག་ན་གུར་བུ་ཞིག་གི་ཤོག་གུར་བུ་ཞིག་ཇི་ལྟར་གྱི་ལ་ཡིན་ང་ཡིན་འདི་འདི་ལྟ་དེར་མི་ལ། ཀེ་བྷེ་རེག་ཕ་སི་སརབ་ཞིག་འདུག་ད་ཉང་སྟ་ད་བྷེ་རེག་ཕ་སི་འདི་ཁྱི་ལི་འདུག་བ་བ་རི་བརྩེ་བ་ཡོད་འདུག་རབ་རྒྱས་གླིང་མི་ལ་བརྩེ་བ་ཡོད་འདུག་ལེ། ད་ཉང་སོ། པུ་རི་གོང་བ་ཁྱི་ལི་ཤི། ཐུགས་རྗེ་གནང་། ང་ཚོ་བྷེ་རེག་ཕ་སི་ཡ་ཤེ། ཁོ་རང་ཅིག་འདི་ཀ་ལར་ཕུལ་རེད་ཤི། མོ་སེར་པོ་ལྗང་གུ་གང་ཚོད་རེད། ཁོ་རང་འདི་ཆ་ལུགས་ག་ལེ། ཆ་ལུགས་ག་ལེ་སོས། ཁོ་རང་གཉིས་དམ་པ་དེ་ཁ་ལག་ཟས་བསྡད་ཤག་ཟས་བསྡད་ལེ་སོས། ཇ་བོད་ཇ་འཐུང་གི་མར་ཇ་འཐུང་གི། བོད་ཇ་འཐུང་གི། ཨོ་ཇ་ལ་ངར་དེ་ལེ། ད་སྐད་གྲགས་ཆེན་པོ་དེ་འདི་གཅིག་འདིར་ཤི་ད་སྟོན་པའི་སྐུ་འདི་རྒྱག་གོ་རེད་ས། ཡུ་ཊུབ་ནང་མང་པོ་མཐོང་ཚར་ཡིན་མིན་སོང་། འོ་འདི་རྩ་ལང་ཚོ་འདིར་ཤག་བླ་མ་མཁྱེན་ནོ་དགོངས་པ་རེད་ལ་སོང་། ལས་ཀ་བྱེད་མཁན་འདུག་ཨེ་སྒང་ལ། ད་ཡིན་ས་ཉི་མ་ཆོས་ཁྲིད་བཏང་ཡིན་ས་མི་འདུག་ཨ་ལ། ཨ་ལེ། ཨ་ལེ་མ་ཎི་ཚོགས་ས་དེར། ཁ་སང་ང་ཚོ་མ་ཎི་ཚོགས་ད་ཅི་ང་ཚོ་བལྟས་དེ་ནས་བ། འདི་མ་ཎི་ཚོགས་ས་ཡིན་མདོག་ཟེར་ཤི་ནི་མ། མ་འགྲོ་ས་ཡིན། མ་རེད་ཡ་རེད་ད། ཨ་ལེ་དེ་ནས་ཨ་ར་དེ་ཡར་འགྲོ་ཤག་ཡ་རེད་ད། ཡར་འགྲོ་ཤག་གཙང་མ་གཙང་མ། ཀོ་ལེ་གལ་ཕོ་བྲང་། ཚོ་གང་ཅི་ད་རབ་དེ་ཀོ་ལེ་གལ་ལེ་ར། དེ་དེ་ད། སྐྱིད་དོ། བོད་ལ་སླེབས་ཚུལ་དུ་འགྲོ། དེ་ད་ཨར་ཚ་ར་སེང་ཏོ་བོད་ལ་འགྲོ་ཉུ་གོ་རེ་མེ་བ། ཧ་ས་བོད་ལ་སྐྱེ་སྐྱེ་ན། ཨ་མ་ཟུམ་སོ་མི་དེ་སྟོབས་ཚོ་དུ་ཕོ། ཁོ་ཚོ་མ་ཎི་ཚོགས་དེ་ཇ། ད་ང་ཚོ་རྫོགས་ཆེན་དགོན་པ་སླེབས་སོང་། དེ། ད་དགོན་པ་རྒྱབ་ལོགས་ལ་མ་ཎི་སྐོར་ས། དེ་རྒྱབ་ལོགས་ལ་ར་རླུང་པོ་ཡོད་རྒྱུ་གི། རྫོགས་ཆེན་ཀམ་པུ་ཊར་སེག་ཤན་ནས་བཞག་ཞུ་རེད་དེ། ཁོ་ཚོ་ཊའི་པིང་ཞུས་ན། ཁྱོད་ད་མིག་ཤེལ་མ་གྱོན་བྱས་སན་གི་ལ་སི། མ་ཤིན་དེ་ཤོ་དང་ཚང་མ་ཕིཊ་ཅེག་ཆུ། ཕིཊ་ཅེག་དེ་ཤོ། ཤོ་ཤོ། ཤོ་ཡ་ཐེ་ལ་ས་ཤོ། དུག་ལོ་དེ་ཡ་ཤི། ང་ད་ཡི་དུག་ལོ་དེ་ཁེས། ཁོ་ཚང་མ་བྱས་མི་ལེ་ང་གཅིག་པུ་བྱས། ཟམ་པ་པར་དང་ནི། ཨ་ཅག་བུ་ཅི་ཕིཊ་ཅེག་འདིར་བཞག་འུ་ཅུ་པར་པལ་ཆུ་བ་གྲེ་པང་གདན། བེག་ཀོཆ་བེག་ཅ་པལ། ད་འདི་མིག་ཤེལ་གཟིགས་པོ་ཐོན་ད་ལྟ་ལྟ་ལོ་ད་ལྟ་ཉང་ཨང་ཀལ་གཉིས་གསུམ་ས་ཁུག་སྐུ་ཅ་གསུམ། ཨང་ཀལ་ག་ཚོད་སྐུ་ག་ཚོད། ཨ་ད་མགྱོགས་ཚོད་འདི་ད། འཇམ་ཏིང་ཞིག་ས། ཨོ། ང་ཚོ་སྤྲོད་དེ་ཚ་ནང་ལོགས་རྗེས་ང་ཚོ་གཞན་དེ་ཡོད་དེ་ཤི་ནང་ལོགས་ལེན་རྗེས། ང་ཚོ་ཌིར་ཀེ་ཧྥེ་ལ་སླེབས། ད་དེ་ཇུས་ཅིག་བཏུང་གི་ཡིན་ས། ཨ་ཅེ་བི་རི་བི་ག་ཤི་དང་། དེ་ལ་ཝའིབ་ལོགས་ཀ་འདུག་ད་ཡང་། ལག་པ་རུ་སུ་ཤི། ད་དེ་ཉི་མ་ཡང་ཤ་བ་ཡག་པོ་ཞིག་བལྟས་ར་བ་སི་དེ་བལྟས། Watermelon, blackcurrant, watermelon, fresh juice, mojito, orange juice. འདི་ཀོ་ལེ་གལ་གྱི་རྒས་གསོ་ཁང་། ད་ཉིན་གུང་ཁ་ལག་བཏང་དུ་འགྲོ། རྒན་པ་ཚང་མས་ལྟོ་གོས་འདི་འདི། དེ་ཨོ་མོ་མོ་ཁ་ལག་ཟ་འགྲོ། ཁོང་ཚོ་ཊི་ཝི་འདི་བཞག་བཀྲ་ཤིས་བདེ་ལེགས་ཚང་མ། བཀྲ་ཤིས་བདེ་ལེགས། ལན་ཆི་བྷི་རེག་ཁ་ལག་སྒུག་བསྡད་ཤག་ད། སྐྱིད་པོ་འདུག་གས། སྐྱིད་པོ་ཞིག་སྤོ་བོ་རྨོ་མོ་ཚང་མ། ཡང་སུམ་མདོ་སྐོར་རྒྱག་འདུག་ད། ཨོ་འདྲ་མི་འདྲ་ཅོག་པོ། ཤོ་པིང་བྱས་ག་མ་ལོག་གོང་ལ། ཤོ་པིང་བྱས་དམིགས་བསལ་འདྲ་ཡོད་མ་རེད། དེ་འདི་ནང་ལ་བྱས། དེ་ནི་འདི་ཇུས་ནང་ས། ཇུས་ནང་ས་བྱས། འདི་དེ་ལ་ཚོང་ཁང་ཞིག་དེ་ཚོང་ཁང་ཞིག་ང་ཚོ་ཉིན་གུང་ཁ་ལག་ཟ་འགྲོ་རེད། ཆུ་ཚོད་2་པ་ཟིན་ཤག་ཨ་ནི་བ་ལ་ཨེལ་ཝི་ལེཇ་ལ་སུའི་མིང་པུལ་འགྲམ་ལ་ཁ་ལག་ཟ་མཉམ་དུ་ཡོད་པའི་ཚོང་དེ་འགྲོ་ཡ་ཞིག་རེད། ཁོང་ཚོ་འགྲོ་ཡ་ཡིན། ང་ཚོ་དེ་སླེབས་ཡོད་ད་ཁ་རེ། I love ཀོ་ལེ་གལ་ལ་ལ། དེ་ལ་I love ཀོ་ལེ་གལ་ཏག་ཏག་བྲིས་ཤག་འདི་འདྲ་རེད་ཤག་དེ་ལ་ཡོད་ར་པུལ་འདུག་ར་གྲོང་སྡེ་ཨེལ། ཆུ་རྒྱག་ས་བྱས། ཨ་ནི་ཟ་ཁང་མཉམ་དུ། ད་འདི། མ་རེད། རེད་པས། དེ་བྱས་ནས་ཡ་ཅི་མ་རེད་པོ། འདི་གང་རླུང་བུ་ཡོད་རྒྱུ་གི། ག་རེ་རྒྱག་འདུག་རླུང་བུ། བུ་ལ་ཁ་ས་ག་རེ་སོང་། ཁོང་ཁ་ཆུ་གི་ཡོང་ལ་ད། མ་རེད། དེ་ཤ་ད། མ་རེད། རབ་བརྟན་གྱིས་ཤེར། རབ་བརྟན་གྱིས་ཤེར་བྱེད་དགོས་འདུག་ད་ཤེར་བྱེད་ན་ཡང་། ཤེར་བྱེད་ན་ཟ་གང་བྱུང་མང་བྱུང་སུ་ཉོ་ཟ་ཟ་ཡང་གཞན་པ་ཞིག་ལྟ་བ་དང་། གང་བྱུང་མང་བྱུང་ཉོ་ཟ་ཡིན་པས། ཨེ་འདྲ་ཞིག་དེ་ནོར་རེད། འདི་ཅི། པེ་ཙེ་ཤ་ཅིག་ལྔ་ར་ཨ་ལུ་ཕིང་ཤ་ཅིག་ལྔ། ཏི་མོག་མོག་པེ་ཙེ་ཤ། སི་མིང་པུལ་ག་ཅིག་ཡོད་ཡ། ཤི་གང་ས་རླུང་བུ་ཡ་ནི་འདི་གོར་ལ་བཟོ་ཡི་ཡ། ཤི་མ་ན་ཆུ་གན་ད་ཚིག་ག་རེ་ཤི་ནང་ནང་ཡ་ཆེར། གང་རླུང་བུ་ཡག་པོ་རྒྱབ། དེ་སྦྱར་གྱི་ཁ་ཅི་རེད། པེ་ཙེ་ཤ། ཧང་མེ་དུ་ཞིག་ཁོང་ཚོ་རྫུན་མ་སོ་དེ་འདྲ་ཡ། ཨ་ཙ་མ། ཉ་ཀོ་ཀོ་ལ། ཤུ་ཀ་ཤ། ཅོ་ཅོ་ཀྱུ་ཙོ་ཤི་ན་ལུམ་ཅེ་ཀླིབ་ཤི་ཉོས་འདི་ར་གིག་ཤོ་དུ་དུ་ར། ཨ་ཅོ་ཀླིབ་འདི་གཅིག་སྟོན་ད། ཀླིབ་ས་འདི་ཨ། ཀླིབ་དྲག་ཤོས་ཨ་ན་ཨ་ན་འདི་འདི་རུ་ཁ་སང་ཀུ་ཀར་འདི་རུ། ཨ་ཡོད་ཀྱི་ཏུ། Nice, nice. ད་འདི་མ་ལུས་ད་ད་ལྟེ། དྲག་ཤོས། ཁོ་ར་ཏོག་ཏོག་ཏག་ཏག་ཤི། Nice. ཨེ་ཐང་ཚོ་ཡ་ཡ་ཧོ་པ་ཡ་འདྲི་དེ་དེ་དེ། ཐང་ཚོ་ཡ་ཉོབ་ཆ་ས་སོ་ཐང་ཚོ་ཉོབ་ཆ་རྒྱ་ཚ་ར་ད། གང་གི་མོལ་ལ་རྒྱ་རེ་ཕོ་རམ་མོལ་རྒྱ་རེ་མོལ་ཨོཕ་མའི་སོར་རེ། མོལ་ཨོཕ་མའི་སོར་ནི་རྒྱ་རེ་ཐང་ཚོ་ཐང་ཚོ་མ་འགྲོ་དེ་དགོན་པ་རྒྱ་འདི་ཙམ་ལ་རེ། ད་ཉོབ་ཆ་ཞིབ་རྒྱ་ཤི་ད་ཧི་མ་ལ་ཡན་སི་ཊོར་ནི་རྒྱ་དེ་དེ་གེ། ཉམས་སད་བྱུང་ཁྱེད་རང་གཉིས། ཉི་མ་ཁ་ལ་ཡ་ཤི་ཀུ་ཅོ། ད་དེ་གི་ཡོད་གཟིགས་མོ་རྣམ་པ་ལྷན་རྒྱས་ད་ལྟ་བུ་གནང་ཅེས་ཞུ་ཡ་ཡིན། རྩེད་འགྲན་རུ་ཁག་དང་པོ་དེ་ཀོ་ལི་གྷལ་དོན་ལྡན་གླིང་རྐང་སྤོལ་རུ་ཁག་དང་། རུ་ཁག་གཉིས་པ་དེ་ཨོ་རི་ས་ཕུན་ཚོགས་གླིང་རྐང་སྤོལ་རུ་ཁག་རུ་ཁག་གསུམ་པ་དེ་ཧོན་སུར་རབ་རྒྱས་གླིང་རྐང་སྤོལ་རུ་ཁག་ཆགས་བསྡད་ཡོད། གཟིགས་མོ་བ་རྣམ་པ་ལྷན་རྒྱས་ཕྱག་བརྡབ་རོགས་གནང་ཞུ་ཡ་ཡིན། ཨང་ཀི་བཞི་པ་དེ་མེའོ་ཆོས་འཕེལ་གླིང་རྐང་སྤོལ་རུ་ཁག་ཆགས་བསྡད་ཡོད། གཟིགས་མོ་བ་རྣམ་པ་ལྷན་རྒྱས་ཕྱག་བརྡབ་རོགས་གནང་། མེའོ་ཆོས་འཕེལ་གླིང་རྐང་སྤོལ་རུ་ཁག་ཉི་མ་11་ཙམ་ཡར་ཤག་ད་ཡིན་འདིར་ག་རེད། ཨང་ཀི་བཞི་པ་དེ་ད་ལྟ་ང་རང་ཚོ་མོན་གྷོ་DYSA མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་ཆགས་བསྡད་འདུག་ཨང་ཀི་ལྔ་པ་དེ་མེའོ་ཆོས་འཕེལ་གླིང་རྐང་སྤོལ་རུ་ཁག་རེད་ཤག་དེ་ནས་ཨང་ཀི་དྲུག་པ་དེ་TTS བདེ་སྐྱིད་སླར་གསོའི་རྐང་སྤོལ་རུ་ཁག་ཆགས་བསྡད་འདུག་གཟིགས་མོ་བ་རྣམ་པ་ལྷན་རྒྱས་དགའ་བསུ་ཞུ་རོགས་གནང་ཞེས་ཞུ་ཡ་ཡིན། ཨང་ཀི་བདུན་པ་དེ་དོན་གྲུབ་གླིང་ཀེལ་མེ་ཌོན་རྐང་སྤོལ་རུ་ཁག་ཆགས་བསྡད་འདུག་ད་ནང་བཞིན་གྱི་ཨང་ཀི་བརྒྱད་པ་དེ་བདེ་སྐྱིད་གླིང་རྐང་སྤོལ་རུ་ཁག་དང་ཨང་ཀི་དགུ་པ་དེ་གོ་ལ་ཐ་ལ་རྐང་སྤོལ་རུ་ཁག་ད་ནང་བཞིན་ཨང་ཀི་10་པ་དེ་ང་རང་ཚོ་བསམ་ཡས་གླིང་ལྡི་ལི་རྐང་སྤོལ་རུ་ཁག་ཆགས་བསྡད་འདུག་ཨང་ཀི་11་པ་དེ་ལྷ་ས་རྐང་སྤོལ་རུ་ཁག་དང་། དེ་ནས་ཨང་ཀི་12་པ་དེ་ཤ་བ་རྐང་སྤོལ་རུ་ཁག་ཆགས་བསྡད་འདུག་ཅེས་ཞུ་ཡ་ཡིན། ནས་རང་འདི་རེད། ད་ལྟ་ང་ཚོ་རུ་ཁག་དང་པོ་དེ་ཀོ་ལི་གྷལ་དོན་ལྡན་གླིང་རྐང་སྤོལ་རུ་ཁག་ད་ལྟ་ང་ཚོ་ཨང་ཀི་བཞི་པ་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་བདེ་སྐྱིད་སླར་གསོའི་རྐང་སྤོལ་རུ་ཁག་ཆགས་བསྡད་ཀྱི་འདུག་གཟིགས་མོ་བ་རྣམ་པ་ལྷན་རྒྱས་ཕྱག་བརྡབ་རོགས་གནང་ཞེས་ཞུ་ཡས་དང་། ད་ལན་ང་རང་ཚོ་2026ལོ་ཡི་དོན་ཆེན་མོ་དོན་ཆེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་རྩེད་འགྲན་ཐེངས་31པའི་ནང་ལ་ཡང་རུ་ཁག་ཁྱོན་བསྡོམས་12མཉམ་ཞུགས་བྱས་ཡོད་རེད། ཚང་མ་ལོ་ལ་ཡང་དགའ་བསུ་དང་ཕྱག་བརྡབ་རོགས་གནང་འཚམས་འདྲི་ཞུ་རོགས་གནང་ཞེས་ཞུ་ཡས་ཡིན། དེ་ནས་ང་ཚོ་མོན། དེ་རེད་ཟེར། དེ་ནས་ང་རང་ཚོ་བདེ་སྐྱིད་གླིང་རྐང་སྤོལ་རུ་ཁག་དོན་གྲུབ་གླིང་ཀལ་མི་ཊོན་གོ་ལོ་ལ་ཤ་བ་FCརྐང་སྤོལ་རུ་ཁག་ཆགས་ཀྱི་འདུག་ཟེར་ཡིན། སུ་ར། འདི་ལྡི་ལི་རེད། ནང་མི་ཡོད་ལ། འདི་མང་མི། ང་ཚོ་ཕོ་གསར་སྟག་རྫི་དེ་གའི་རབ་རྒྱས་གླིང་ཕོ་གསར་སྟག་རྫི་དེ་ཚོ་འོ་ཅི་བེད་བྱུང་། དགྲ་བོ་བཏུལ་ནས། དཔའ་རྟུལ་གྱི་དཔའ་རྟུལ་གྱི་སྒར་བྱས་ནས་དགྲ་བོ་མགོ་གཏུབ་ནས། འདི་བཀའ་སློབ་གནང་གི་དེ་ལྷུང་ཤི་ས་དེ་ཤི། མགོ་དེ་ད་དགྲ་བོ་མགོ་དེ། ག་ཟེར་ནས་ཟེར། སྒོར་མོ་50ད་ལྟ་ང་ཚོ་སྤོ་ལོ་ནང་བཞིན་རྩེད་མོ་རྩེ་ཡ་གི་རྩེད་འགྲན་ཡིན་གྱི་གནས་སྟངས་མང་པོ་ཅིག་ཚོས་སྒྲུང་གི་ནང་ལ་ཡང་ང་རང་ཚོ་ལ་མཇལ་ཡ་ཡོད་རེད། དེ་ཡིན་དུས་ང་རང་ཚོ་བོད་ཀྱི་ཨ་ནི་རིག་གཞུང་། ང་ཚོ་པར་རྒྱག་དེ་ནས་དེའི་མཇུག་ལ་ཡང་སྐུ་པར་སྒྲོན་ཚར་བ་དང་ཨ་ནི། གཉིས་པ་དེ་ཨོ་རི་ས་ཕུན་ཚོགས་གླིང་རྐང་སྤོལ་རུ་ཁག་ཆགས་བསྡད་འདུག་དཔེར་ན་ཀོ་ལེ་གྷལ་དོན་ལྡན་གླིང་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་སྐུ་པར་སྒྲོན་ཚར། ཧོན་སུར་རབ་རྒྱས་གླིང་རྐང་སྤོལ་རུ་ཁག་སྐུ་པར་སྒྲོན་ཚར་མཇུག་ལ་ཡང་མེའོ་ཆོས་འཕེལ་གླིང་རྐང་སྤོལ་རུ་ཁག་ཕེབས་རོགས་གནང་། གླིང་གི་རྐང་སྤོལ་རུ་ཁག་འདུ་ཆགས་བསྡད་ཡོད་རེད། དེ་གཟིགས་མོ་བ་རྣམ་པ་ལྷན་རྒྱས་ཅིག་རྒྱ་མཚོ་ཆོས་སྡིངས་ཀྱི་སྡེ་བ་རེད། ཅིག་མང་ཉུང་ལ་མ་ལྟོས་པའི་སོ་སོ་ཚོའི་ཞལ་འདེབས་གང་ལྟར་གནང་རོགས་གནང་ཞེས་བྱས་ད་ང་ཚོ་ཀོ་ལེ་གྷལ་དོན་ལྡན་གླིང་རྩེད་རིགས་རུ་ཁག་གི་ངོས་ནས་ཅིག་འབོད་སྐུལ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་སོ་སོ་སོའི་ལག་ཐོགས་ཁ་པར་ཡོད་པ་ཡིན་ན་གློག་ཤུགས་སྤར་ཐུབ་པ་ཡིན་ན། ད་ལྟ་ང་ཚོ་འདི་གཙོ་བོ་དེ་དེ་རིང་ང་རང་ཚོ་དབུ་འབྱེད་མཛད་སྒོ་སོང་ཙང་པ་ཅིག་རྟེན་འབྲེལ་ང་རང་ཚོ་རྩེད་ཐང་དེ་ཅིག་གློག་སྤར་གནང་རོགས་གནང་། འདི་སྤར་བྱས་པ་ཡིན་ན་དཔེ་ཡག་པོ་ཆགས་ཀྱི་རེད་ཅེས་ཞུ་ཡ་ཡིན། ད་ལྟ་སྒྲིག་ཆས་དམར་པོ་དང་ནག་པོ་གྱོན་པ་དེ་ཀོ་ལེ་གྷལ་དོན་ལྡན་གླིང་རྐང་སྤོལ་རུ་ཁག་དང་། སྒྲིག་ཆས་དཀར་པོ་ནག་པོ་གྱོན་པ་དེ་བདེ་སྐྱིད་གླིང་རྐང་སྤོལ་རུ་ཁག་ཆགས་ཀྱི་ཡོད་ཅེས་ཞུ་ཡ་ཡིན། གཟིགས་མོ་བ་རྣམ་པ་ལྷན་རྒྱས་ཕྱག་བརྡབ་ཆོག་གང་རྣམ་པ་ཚོ་དགའ་བསུ་བྱེད་རོགས་གནང་ཞེས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་ད་ང་ཚོ་ཀོ་ལེ་གྷལ་དོན་ལྡན་གླིང་རྩེད་རིགས་རུ་ཁག་གི་ངོས་ནས་ད་ད་ལན་དངོས་སུ་རྩེད་འགྲན་ད་དབུ་འཛུགས་ཞུ་གི་ཡོད་དུས་ཙམ་པ་ལ་ཡ། རྩེད་འགྲན་པ་རེད། ད་ནང་བཞིན་གྱི་གཟིགས་མོ་བ་རྣམ་པ་ལྷན་རྒྱས་ལ་ཡ་འབོད་སྐུལ་ཞུ་ཡ་ལ། རྩེད་མོ་རྩེ་བའི་སྐབས་སུ་ཅིག་བཟང་སྤྱོད་དང་ལྡན་པའི་ཐོག་ནས་རྩེད་མོ་རྩེ་རོགས་གནང་ཞེས་རྩེད་འགྲན་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་ཡིན། གཅིག་ང་རང་ཚོ་གཙོ་ཆེ་ཤོས་དེ་ང་རང་ཚོ་རྩེད་མོ་རྩེ་མཁན་ཆ་ཚང་ལོ་རུ་ཁག་12ད་ལན་དེ་མཉམ་ཞུགས་བྱེད་མཁན་བྱུང་ཡོད་རེད། འདི་ཆ་ཚང་ལོ་ང་རང་ཚོ་བོད་ཁ་བ་གངས་ཅན་པ། ཕུལ་བེག་རེད་ཤག་ད་ཤི་ཀོ་ལེ་གྷལ། ད་དེ་དྲུག་གསུམ་18ཚང་མ་སྣ་ཁ་ཚང་མ་འདུག་ང་ས་ལའིཀ་འགྲོ་མི་འདུག་ནང་། ད་ང་ཚོ་ཚ་སོ། ད་ང་ཚོ་རུམ་ནང་སླེབས་ཡིན་ཟེར་ད་རང་། ཨ་ནི་ད་ཅི་སྔོན་ཆད་ང་ཚོ་དགོང་དག་ཁ་ལག་མ་གི་DHL གི་ཅིག་ཟ་ཁང་དེ་ལ་ཁ་ལག་ཟ་འགྲོ་བསམ་ཟེར་ར། འོན་དེ་སྒོ་བརྒྱབ་ཤག་ཨ་དེ་ནི་ང་ཚོ་རྫོགས་བྱེད་ཁང་པ་ལ་ཟ་ཁང་ཅིག་ཡོད་རེད་ཟེར། འོན་དེ་ལྟ་འགྲོ་དུས་འོན་དེ་སྒོ་བརྒྱབ་ཤག་ཨ་ནི་ཡིན་ནའི་Dear Cafe སྒོ་ཕྱེ་ཤག་ང་ཚོ་ཀ་ཧྥེ་ལ་ཁ་ལག་ཟ་ཡིན། ཨ་ནི་ཁ་ལག་སྦྱིན་བདག་དེ་ཀོ་ལི་གྷལ་སྐུ་ངོ་གིས་ཨ་ནི་ང་ཚོ་ཚང་མ་ལ་ཁ་ལག་སྦྱིན་བདག་གནང་སོང་། ཐུགས་རྗེ་གནང་། ད་ཀོ་ལི་གྷལ་ག་ཞིག་གུང་སེང་རྫོགས་སོང་། Back to work. ཀོ་ལི་གྷལ་སྒོར་གསུམ་ལུས། ད་དེ་དག་ཧ་གོ་མི་ཚང་མ་ཊི་བེཊ་ཊི་བི་ལྟ་བར་དེང་སང་ཡིན་པ་ར། ཀོ་ལི་གྷལ་སྒོར་གསུམ་ལུས་སོང་། ཨ་ནི་བདེ་སྐྱིད་གླིང་གི་སྒོར་གཅིག་ལུས་སོང་། ཨ་ནི་ཀོ་ལི་གྷལ་ཐོབ་སོང་། ད་འདི་རོ་རེད། ད་ཆུ་ཚོད་11་ཟིན་གྱི། ད་ང་ཚོ་ཉལ་བཞག་ཡིན། ཨ་ནི་སང་ཉིན་གཟའ་ཟླ་བ། ཨ་ནི་ཞོགས་པ་སྔ་པོ་ང་ཚོ་མ། ཞོགས་པ་སྔ་པོ་མར་ཐོན་འགྲོ་ཡ་རེད། ཨ་ནི་འོ་འདི་འདྲ་རོ་རེད། བརྙན་ཐུང་རྣམ་པ་ཚོ་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད། ཀོ་ལི་གྷལ་གྱི་འཚོ་བ་འདི་ཤེས་པ་རེད་ན་དངོས་གནས་ཁོ་རང་ཨ་ཅེ་བུ་འདྲ། ཡོད་སྐྱིད་འདུག་དེ་དེ་དེ་བྱས་ན། དེ་དེ་ལ་ན་ཁ་ལོར་ད་ཧོབ་གང་ལས་རང་སྐྱིད་པོ་རུ་བྱུང་། དེ་ལམ་ཁ་དེ་ཚང་མ་མོ་གཅིག་རེད་ཤག་ཁུ་སིམ་འགྲོ་བྱས། དམ་ས་ལ་ཝའིབ་རང་ཅིག་ཡོང་ང་ད་ཨེ་ཏིས་ཁ་ལ་ན་གན་འགྲོ་ཛ་ཐུར་འགྲོ་ཕབ་ཨེ་ཏི་རི་འགྲོ་ལ་རེད་ད། ང་སྐྱིད་པོ་འགྲོ་རང་བྱུང་སོང་། ཨ་ནི་ད་ཧ་མ་སོ། ལས་མི་བས་ཤིང་ན་ལ། ཨ་ནི་ད་མ་འོངས་པ་ཡང་དུས་ཚོད་བཟང་པོ་བྱུང་ན་ཡང་གོ་ནི་ཀོ་ལི་གྷལ་ལ་ལེན་ཡིན། ཨ་ནི་འོ་འདི་ནི་ལོ་ཤེས། ཨ་ནི་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། སྤྲོ་བོ་བྱུང་ན་like, comment, share and subscribe བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའི་བར་5500་ཆ་ཤི་ར། ད་མགྱོགས་པོ་མགྱོགས་པོ་6000་བཟོ་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.